དགོང་དག་ངས་ཁྱོད་ལ་ཕོན་བཏང་། ངས་དགོང་དག་ཁྱོད་ལ་ཕོན་བཏང་། ཡ་ཡ་ངས་དགོང་དག་ཁྱོད་ལ་ཕོན་བཏང་། དགེ་བ་ཆེ་ཤོས་དེ་ག་དུས་ཡིན་ན་ན་ཡང་དྲང་པོ་ཤོད་ཉེ་བ་རྗེས་གྲོགས་མོ་ད་ཡག་ག་ཡག་ག་ཚང་མ་ཡོད་ད་ལགས་སོ། སྤུན་ཀྱག་ཡིན་པ་ཡིན་ནའི་བས་ནས་ད་ང་རང་མི་ཙན་ཙན་ནས་བུ་མོ་ད་ཁྲེབ་ཏུ་ཆགས་ཤག་མོ་དེ་ས་སྨན་བཙུན་མ་ཆགས་ཤག་ལབ་ཡ་ཡོད། འོ་འདི་རུ་ཆ་ར་ཨ་ནི་དེ་སེམས་པ་སྐྱོ་འདུག་ཡོད། མི་ཡིས་ད་ང་ཚོ་ཡར་རྒྱས་འགྲོ་རུ་ད་ག་ན་ཡར་རྒྱས་འགྲོ་ཡིན་ནས་ད་འགྲིག་གི་འགྲོ་མི་འགྲོ་མཐོང་བས་ནས་ཨོ་མོ་དེ། ཉི་མ་ཡ་སྨན་གཏོང་བ་ཌྲག་སི་ལེན་གོ་ལས་བྱེད་ཡ། འོ་འདི་རུ་མིག་དཔེ་ཡ་ད་གྲང་བ་ལ་ཆགས་ས། འོ་འདི་སེམས་པ་མང་ཤོས་སྐྱོ་བོ་འདུག་ཡ་དྲང་པོ་ཤོད། ད་ང་གིལ་ཊི་ཆེ་ཤོས་དེ་ག་རེ་ཡོད་ན་ན་ར། ད་ང་རང་ཉི་མ་གཅིག་ད་ལོ་འདི་ག་སོང་གོ་ང་འདི་བྱེད་རེད་ར་ཟེར་ད་འདི་ཚོ་བྱེད་རེད། ད་ཡིན་ནའི་སོ་སོའི་སེམས་པ་ནང་ལོགས་ལ་ཡང་སེམས་ཁྲལ་ཅིག་འདུག་ཡ། ཨ་ནི་པ་ཕ་ནི་ཕྱི་རྒྱལ་འགྲོ་ས་རེད། ཨ་ནི་ད་ནང་ལ་ངེད་ཀྱི་ཡོད་ན་མེད་ན། ངེད་ཀྱི་ད་ག་ལ་བར་ཨ་ནི་དང་ཨ་ནི་ཁྱོ་ག་མ་དེ་ཡོད་མ་རེད། ཨ་ནི་ཁྱོ་ག་ད་འོ་དེ་ལ་དེ་ད་སེམས་ཁྲལ་རུ་ལངས་ཨ་འདྲ་བཞིན་ད་སྤང་དགོས་བསམ་སི་ར། སྤང་དགོས་བསམ་ཨ་འདྲ་བཞིན་ཨ་ནི་རྗེས་ལ་མི་ང་རང་ངོ་ཤེས་པ་བསླབ་པ་གཅིག་པོ་ཨ་འདྲ་ལ་རོགས་པ་སློང་ཡིན་པ། ང་གཞིས་ཆགས་འགྲོ་ཡ་ཡིན་ནམ། ཨ་ནི་གཞིས་ཆགས་འགྲོ་ཡ་ཡིན་ན་རོགས་པ་སློང་ཨ་འདྲ་བྱས་སོང་པ། ཡང་གཞིས་ཆགས་ལ་བསྡད་དུས་ཙམ་པ་ད་ཡང་། ཡང་འདི། འབུ་འདི་རང་གིས་ལངས་ལས་ཞུ། ད། ཡང་བཏུང་དགོས་འདུག་ལས་ཞུ། ད་བཏུང་ངེས་འཁྲུག་འདུག་ལས་ཞུ། བཏུང་ངེས་འཁྲུག་འདུག་ལས་ནི། ད་ཁྱེད་མ་གཅིག་ནོར་འཁྲུལ་ག་རེ་ཤོར་ཟེར་ན་ང་རང་། ང་རང་ནང་ག་ཅིག་འདི་སྒམ་ལྕགས་ཡིན་པ་ཡིན། སྒམ་ལྕགས་ཨ་འདྲ་ཅིག་ནང་ནི་ཆ་གཉིས་འདི་ཁྱི་ཁྲོས་ཁྲོས་བྱོན། འོ་འདི་ད་སོ་སོ་འགྱོད་པ་ཆེ་ཤོས་ང་རང་འོ་འདི་ཡིན་ཡོད། ཨ་ནི་ང་ད་སློབ་གྲྭ་ལ་འཛིན་གྲྭ་10་བར་དུ་འགྲོ་ཡིན་ཡོད། འོ་དུས་སུ་མ་འཛིན་གྲྭ་10་ཡིན་དུས་སུ་བ་ངའི་རྨོ་མོ་ལ་ང་བརྩེ་བ་ཆེ་ཤོས་ཡིན་པ་དེ་ངའི་ཨ་མ་གཉིས་པ་རུ་ཆེ་བོ་ར་ད་ག་ཞིག་ཨ་མ་ང་ཆུང་ཆུང་ཡ་ཆེ་བོ་མ་ར། ད་ངའི་རྨོ་མོ་ལ་ཀེན་སར་ཉེ་བ་ཉ་ནས་གྲོངས་སུ་ལ་ཉེ་བ་ར་འོ་དེ་སྐད་ཆ་གོ་ས། ད་འོ་དུས་ང་ཚོ་ས་གནས་དེ་ལ་ཡིག་ཚད་སླེབས་གོ། ཡིག་ཚད་སླེབས་དུས་སུ་བ་རྨོ་མོ་གྲོངས་སུ་སླེབས་དུས་སུ་བ་ང་ཡིག་ཚད་ང་དོ་སྣང་ཁྲིད་ཐུབ་མ་སོང་། ང་དེ་ཉིན་མོ་དེ་ལ་ང་ཌི་པི་རེ་ཤན་སྐྱོ། ཨ་ནི་སེམས་པ་སྐྱོ་མི་སྐྱོ་རུ་ཆགས། ཡིག་ཚད་གཏོང་དུས་ཙམ་པ་རྨོ་མོ་རང་ག་ཅིག་བསམ་བློ་འཁོར་ཡ་ཆེ། ཁ་ཆེ་ན་སྙིང་རྗེ་རྨོ་མོ་གིས་ད། ངའི་སྤུན་ཉེ་པ་ཡི་ད་ང་གཉིས་ཆ་ལ་ཡ་ཆུང་ཆུང་ནས་ད་རྨོ་མོ་རང་གིས་ང་ལ་གསོས་ནས་བསྡད་འོ་ར། འོ་དེ་ཕྱིན་ནས་ཨ་ནི། ང་ཡིག་ཚད་ད་གཏོང་དུས་ཙམ་པ་ང་ད་ཡིག་ཚད་ཡག་པོ་གཏོང་ཐུབ་མ་སོང་། མེཐ་སི་ཡ་ཀམ་པར་མེན་ཆགས་སོང་། ང་ཡིག་ཚད་དགུ་ནས་རིགས་ཡིག་ཚད་བཏང་མེད་ཡོ། ཤེས་ཀྱི་ད་ང་འདི་ག་ལ་ང་འོ་དུས་ཙམ་པ་བི་ཊི་སི་འགྲོ་ཡ་བའི་དམིགས་ཡུལ་བའི་མེད། ཁ་ཆེ་ན་ང་ད་ཡ་འཛིན་12་ཐོན་སོང་ང་ནར་སིང་ཀོར་སི་བྱེད་ང་ཞིག་བཏང་དམིགས་ཡུལ་ཡོད་ད། འོ་དེ་ང་ད་ཀམ་པར་མེན་རུ་ཆ་འདི་རུ་ཆི་ར་ཨ་ནི་ངའི་དམིགས་ཡུལ་གང་ས་འཁྲུགས་འདི་ཆི་ནི། ཉི་མ་ནི་ད་ང་ཚོ་ནང་གི་གནས་སྟངས་ལ་ན་ད་རྒྱུ་ནོར་ལ་དཔེ་བཞག་ཡོད་ནི་རེད། ནང་གི་གནས་སྟངས་འདི་དཔེ་སྐྱོ་བོ་རེད་ཡ། ནང་གི་གནས་སྟངས་ད་ངའི་དཔེར་ན་ཆ་བཞག་ན་ངའི་པཱ་ལགས་ལ་པཱ་ལགས་ལ་དཔེ་བཞག་ཡིན་ན་པཱ་ལགས་ཁོ་རང་འདི་མོ་ཊ་བཏང་མཁན་ཅིག་རེད། ཨ་མ་ཁ་བྲལ་ཚར་ཡོད་ཅེས་ལ་ཨ་ནི་པཱ་ལགས་ཁོ་རང་ལ་གཞིས་ཆགས་དེ་ས་ཆ་གཞན་པ་ཅིག་ལ་ལས་ཀ་རག་མོ་ཊ་བཏང་མཁན་ཁ་ཅིག་ཨ་ནི་ཊེག་སི་འགྲོ་བཏང་རེ་འགྲོ་བྱས་ནས་ཨ་ནི་རྗེས་ལ་ང་སློབ་གྲྭ་ཊ་རན་སི་ཕར་བཏང་རེད། ང་ཧོ་སུ་ནང་བཅུག་ཡོང་ཕྱིན་ལོ་གཅིག་ཙམ་ལ་ནི་ང་ར་པཱ་ལགས་ཁོ་རང་འདི་ཕ་ཕྱི་རྒྱལ་ལ་འགྲོ་ཤར། འོ་ཙམ་མ་ང་ལོ་13 14་ཙམ། འཛིན་གྲྭ་འགྲོ་ཡ་དང་ང་འཛིན་གྲྭ་10པ་བར་དུ་འགྲོ་ཡིན་ར། 10པ་ལ་ན་10པའི་འདི་ཁུངས་འཁྱོལ་མ་རེད་པ་ར། ཁ་ཅིག་ན་ང་འཛིན་གྲྭ་དགུ་པ་འདི་ལ་དེ་འདི་ཨང་རྩིས་ནང་ཕེལ་ལས་ར། ཨང་རྩིས་ནང་ཕེལ་ལས་དུས་ཙམ་པ་ཨ་ནི་ཡང་མགོ་ནས་རང་རྐྱ་བསྐྱར་སྦྱོར་བཏང་དུས་ཙམ་པ་བསྐྱར་སྦྱོར་བཏང་ནས་ཡང་མགོ་ནས་རང་རྐྱ་འདི་མར་ལས། མར་ལས་ཨེ་འདྲ་བྱེད་དུས་ཙམ་པ་ཨ་ནི་མར་ལས་འདི་རྒྱུ་མཚན་ག་རེ་ལབ་ན་ད་འདི་ང་ར་པ། ཨ་ཕ་ཕ་འགྲོ་བ་གནས་བཞིན་ཡོད་སེམས་པ་འདི། བློ་བདེ་པོ་རང་བྱུང་མ་སོང་། ཁ་ཅིག་ན་གཅིག་གང་ལ་ང་རང་ས་ཆ་དེ་ལ་མི་ངོ་ཤེས་པ་སུ་གང་ཡོད་མ་རེད། ཉི་མ་ཡིན་ན་པཱ་ལགས་ཞུ་དུས་ཙམ་པ་ཨ་ནི་པཱ་ལགས་ཁོ་རང་ག་དུས་ཡིན་ནའི་གུང་སེང་ག་དུས་ཐུག་ག་སླེབས་སོང་འགྲོ་དང་ཨ་འདྲས་ཅིག་ཡོད་ར། ག་རེ་ཡིན་ནའི་སེམས་པ་དེ་བློ་བདེ་པོ་འགྲོ་འདུག་ར། འདི་རྗེས་དེ་ལ་ཨ་ནི་པཱ་ལགས་ཕར་འགྲོ་ཚར་ནས་ཕྱིན་ཡོད། ཨ་ནི་ཨ་མ་མ་ཚབ་དེ་བས་ཐུག་ག་སླེབས་ཏེ། དེ་འཛམ་བཞེས་འགྲོ་དང་ཨ་ཅེ་འགྲོ་ཕྱིན་ཨ་ཅེ་སེམས་པ་དེ་སེམས་པ་ཁོ་རང་འདི་ལ་ཆེ་ཡ་ཞུ་ཡ། ཉི་མ་ཨ་ཕ་ལས་དུས་ཙམ་པ་དང་ཨ་འདྲི་རུ་ལ་སེམས་པ་ཆགས། སློབ་སྦྱོང་ལས་ཞེ་དྲག་དོ་སྣང་མ་ལས་ཨ་འདྲི་རུ་ཕྱིན། འོ་དེ་དཀའ་ངལ་ཤེས་འོ་བསམ་ནས་ཤེས་ས་མ་ར། འོ་དེ་འདྲ་བྱས་སོང་། ད་ད་ལྟ་འདི་ལས་ཀ་བྱེད་ཡ་འདི་ག་དུས་འགོ་བཙུགས་རེད། ད་ལྟ་ལས་ཀ་བྱེད་དེ་འགོ་ང་ག་དུས་བཙུགས་ལབ་ན་ང་2015་ལ་ང་གཞི་ནས་ལས་ཀ་སི་ཊར་ཊི་བྱེད་འགོ་བཙུགས་པ་ལོ་བཞི་ལས་ཀ་བྱེད་བསྡད་ཡོད། འདི་ནས་ཡང་ད་ངའི་གུ་ཅིག་ཆགས་སོང་། གུ་ཆགས་ནས་ང་གུ་དེ་མཉམ་དུ་ལོ་བརྒྱད་ལས་ཀ་ད་འགོ་བཙུགས་ཏེ། ཁོ་ཡང་ལས་ཀ་འགྲོ་ད་འདི་གལ་ཏེ་བྱེད་འོང་མ་རེད། ཨ་ནི། ད་ངས་ལས་ཀ་བྱེད་ང་རང་པེ་ཤ་ཀ་མའི་བྱེད་ཀྱི་ཡིན་ནའི་གང་ཟག་ཁོ་ལ་འགྲོ་སོང་བཏང་ཨ་ནི་རུ་བྱེད་ནས་ཡང་། དྲང་པོ་ཤོད་ད་ང་འགྱོད་པ་ག་སྐྱེ་གི་རེད་ན་ངས་ད་ནུབ་ཏུ་བེང་བེ་ལེན་སི་ཡ་ར་མ་སི་དྲང་པོ་ཤོད་གོ་དེ་ཡང་མི་བདེན་ནས། ངས་ཁོ་སྒང་ལ་འབུམ་བརྒྱད་མ་སེམས་སེམས་ངས་ད་རང་ལ་ཅ་ལག་ད་རང་ང་ལ་འགྲོ་སོང་འགྲོ་ད་དམིགས་བསལ་ང་ལ་ཡང་ཅིག་ད་འབུམ་བརྒྱད་དེ་ང་ལ་ཅ་ལག་འདི་ཉོས་ཡིན་འདི་གལ་ཆེན་པོ་ཡོད་རེད་ངས་ཅིག་སྟོན་འདི་མེད། གང་ཟག་ཡ་ཌྲག་སི་སྒང་རང་ག་ལ་ཡ་ཨ་འདི་རུ་ཆགས་སི་ཡ། ཁྱོད་རང་གིས་ཌྲག་སི་གཏོང་དགོས་རེད། ངའི་བུ་དེ་གཏོང་དགོས་རོ། ང་དངོས་གནས་གཏོང་གི་ཡོད་ཧ་འདི་བུ་མི་ཡོད་ཁོ་གཏོང་། ཁོ་ཡི་ད་བུ་མོ་གཞན་པ་ལ་པེ་ཤ་ཐོན་ད་ལ་བུ་འགྲོ་བྱས་ཅག་ཁ་ཆེ་ན། ངས་ཡི་ག་དུས་ཡིན་ནའི་ཁོ་ལ་1500 2000་ཉི་མ་རྟག་པར་ངས་ཨེ་ཁང་བཞག་ནས་འགྲོ་བར་ད་ང་ལ་འགྲོ་གི་བསམ་པ་ཡོད། ཁོ་ཡིས་ད་ང་ལ་ཉེས་རྡུང་བཏང་ཡ་དང་ཨ་འདི་འགྲོ་ཤི་མ་ཤི་ལྟར་སྐོར་ད་ཁོ་ཡང་བུ་ལྟར་རྒྱུ་རུ་གཅིག་པ་གཅིག་རྐྱང་ང་ལ་ཉེས་རྡུང་བཏང་ཨ་འདི་བྱེད་སྐོར། ཁོ་ཡིས་ད་བུ་མོ་གཞན་པ་ལ་པེ་ཤ་ཐོན་ད་ལ་བུ་འགྲོ་བྱས་ཅག་ཁོ་བུ་མོ་གཞན་པ་མཉམ་དུ་འཁྲུག་ཨ་ནི་རུ་བྱེད་ནས་ཡོད། འོ་དེ་ང་འགྱོད་པ་སྐྱེས་ནས་ད་ངེད་ཀྱི་ཌྲག་སི་ད་ག་ལག་པ་ཆག་ཡ་དེ་ཨེ་འདྲ་ང་ལ་ཆགས་ཤག 2013་གྱི་ཨེ་པི་རིལ་ཁ་ཅིག་ཏ་རིག་13་ལ་སློབ་གྲྭ་མ་ཐོན། འོ་ཙམ་ང་ལོ་16་ར། འདི་ནི་ལོ་གཅིག་གཉིས་ད་ཡ་མ་འཁྱམས་ནས་བསྡད་བག་ལ་རོ་ཁྲ་ཅན་དང་ན་རོགས་པ་ཁོ་ར་རོགས་པ་ཁོ་ར་ད། ཐ་མ་ཉེས་རྡུང་གཏོང་མཁན་དང་འདི་རུ་རེད་ཡ། རོགས་པ་ང་ར་གྲོགས་མོ་འཛུལ་ཡ། ང་ར་ཐ་མ་ཉེས་རྡུང་གཏོང་མཁན་དང་འདི་རུ་རེད་འོ་ཙམ་ང་ཨ་འདྲའི་ཐ་མ་རོགས་དང་འདི་ཁེ་བོ་ཅི་དེ་ཕྱིན་མེད་འོ་ཙམ་ང་ལོ་ག་ཚོད་རེད་ལོ་16་རེད། འོ་ཙམ་ཐ་མ་གཏོང་ཨ་འདྲ་བྱེད་ཨ་འདྲ་བྱེད་ཟིན་པ། ཨ་ནི་ང་ལ་ལབ་སི་ཡ། འདི་ཐེངས་མ་གཅིག་འདི་བྱེད་ད་ལབ་སི། ལྟ་ད་ལབ་སི་ཅིག་ཊ་རའི་ཅིག་བྱེད་ད་ལབ་སི་ཡ། ཊ་རའི་བྱེད་ག་ལེ་ག་ལེ་ཐ་མ་གཏོང་། ཐ་མ་གཏོང་ཐ་མ་ནས་ག་ལེ་ག་ལེ་ཨ་ནི་ཐ་མ་ནག་པོ་ལ་སླེབས་ཡ། ཐ་མ་ནག་པོ་དེ་བཏུང་རེ་རོ་བྱེད་ནས། འོ་རེ་རོ་བྱེད་ནས་ལོ་གཉིས་ཨ་འདྲ་བསྡད། ཡ་མ་འཁྱམས་ཨ་འདྲ་རོ་བྱེད་ནས། དགོང་དག་མཚན་མཚན་ལ་ཡ་ཨ་འདི་རུ་བསྡད་དུས་ཡ་ང་ཚོ། འོ་འདི་རུ་ཐོག་ལ་དྲན་པ་གསོ་བསྡད་ཅི་ཡ་ཡ་ཅོག་ཙེ། དྲན་པ་ཡ་ཅོག་ཙེ། མི་འདི་ལས་ལ་དེ་འགྲོ་གི་ཁྲིད་དང་ཡ་ཅོག་ཙེ། ཁོ་མོ་ག་ཚོད་ལ་7000་འདུག་ལ་ག་ཞིག་ཡ་དྲག་པོ། ཨ་ནི་ཁྱོད་རང་ཞང་རང་ཚོང་ནི་ལོ་ག་ཚོད་འགྲོ་གི་རེད། ཨ་ནི་ཞང་ཚོང་ལས་ཀ་ལས་ད་ངས་གོ་ཧ་གོ་ད་ཁོ་ལ་ཡ་མེན་པེ་ཤ་མ་ཏ་ལབ་རེད། པེ་ཤ་མ་ཏ་ལབ་རེད། ད་ངས་ཀྱི་གལ་སྲིད་ང་ད་ངས་ཁོ་ལ་སྐད་ཆ་བཤད་བྱེད་གོ་ད་ང་པེ་ཤ་མེད། ང་མི་དེ་མཉམ་དུ་འབྲེལ་ཡིན་པེ་ཤ་རེད་ལ་ཁོ་ཡི་ང་ལ་ཧ་ལས་ལས་འོ་རྒྱུ་རྒྱུ་རྒྱུ་ལ་ཉ་ང་བཏང་གོ་བཏང་ནས་ཁོ་ཡི་ད་མིན་སྩལ་མེད་ཀྱི་རུ་སྟོན་ས་ཁོ་པེ་ཤ་བཅུ་གོ་མ་ཏ་ལབ་ཤེས་གོ་རེད་ཡ། ཁོས་ང་ལ་ཞང་བཙོང་གི་ཡོད་རེད་ད་མི་གཞན་པ་ཡིན་དུ་འགྲོ་གི་ཡོད། དམག་མི་སྤུ་གུ་ལ་གོ་ཚུལ་ཡོད་གི་ཡོད་ད་ཚང་མ་ཁོ་ཡི་ཧ་གོ་གོ་རེད། ཁོ་ལ་མེན་ག་རེ་ཌྲག་སི་བཅུ་གོ་གོ་རེད་ཡ། གལ་སྲིད་ཡ་ད་ངེད་ཀྱི་ང་པེ་ཤ་འགྲོ་སྟོན་མེད་ཨེ་འདྲ་འགྲོ་བྱས་ན་ཁོ་ང་ལ་རླུང་སྟོན། ང་ལ་མིག་སྐྲངས་དགོས་ཟེར་འགྲོ་དང་ཁ་སྐྲངས་དགོས་ཟེར་འགྲོ་དང་ཨ་འདྲ་འགྲོ་ཟེར། ང་ལས་ཀ་ཡིན་པ་ནི་ལས་ཀ་ལ་ཏག་ཏག་འགྲོ་མ་ཐུབ། སྔོན་ལ་ང་ལས་ཀ་ཡག་པོ་བྱེད་ནས་ང་ལ་ཟླ་བ་ལ་30000་སེ་ལ་རི་རག་གོ། ཟླ་བ་ལ་30000་འགྲོ་སེ་ལ་རི་རག་གོ། ད་རྒྱབ་སེ་ཁོ་ཡིན་དུ་གོ་འགྲོ་ཆ་ཨ་འདྲ་འགྲོ་ཁོ་ཌྲག་སི་གཏོང་ཡ་འགོ་བཙུགས་ནས་བྱས། གལ་སྲིད་ང་ནང་ལ་སླེབས་དུས་ཙམ་པ་ང་པེ་ཤ་སྟོན་ཡ་མེད་དུས་ཙམ་པ་ཁོ་ང་ལ་རླུང་སྟོན། ཁོ་ང་ལ་ཡ་ཆོ་མེད་དུ་བཏང་ཨ་ནི་རོ་བྱས་ནས་ང་དྲན་པ་བས་ཐོར་མྱོང་ཡོད། དྲན་པ་ཐོར་གི་ཐོར་གི་ཁོ་ང་ལ་ཡ་ད་དུང་ང་ལ་རྫོ། ཁོ་ཨ་ཅག་དང་འདི་ཚོ་གི་ཡ་ད་ཧ་ཁོ་རང་ཨ་ཅག་དང་འདི་ཚོ་གི་ཡ་ད་འདི་ཡོད་རེད་ཡ་ཕྱི་རྒྱལ་ལུང་པ་དང་འདི་ཚོ་ལ། ཡིན་ནའི་ཁོ་ལ་པེ་ཤ་དང་འདི་ཅི་སྤྲད་དགོས་མ་རེད། ཡིན་ནའི་ཨ་ཅག་གིས་ང་ལ་བྷེ་ལེག་མེལ་ག་བྱེད་དགོས་རེད་ན། ངེད་ཀྱིས་ཡ་ཁོ་འཕྲོ་བརླག་བཏང་སོང་ལབ་བྱས། འཕྲོ་བརླག་བཏང་ནས་ད་ཁོ་དམིགས་བསལ་ཁོ་ཡིས་ང་ལ་འཕྲོ་བརླག་བཏང་གི་རེད་ཡ། ད་ཁྱོད་རང་དགའ་རོགས་ལ་བརྩེ་བ་མང་དྲགས་ནས་ཨ་ནི་པེ་ཤ་མེད་འུ་ཐུག་ཐབས་ཟད་ནས་ད་ཆང་བཙོང་དགོས་རེད་བ། ཆང་བཙོང་འདི་གིས་ཁྱོད་རང་འདི་སྐབས་སུ་ཅིག་སེམས་ནང་དཀའ་ངལ་ཆེ་ཤོས་འགྲོ་ད་ཅིག་དམིགས་བསལ་གྱི་ཚོར་བ་འགྲོ་ག་འདྲ་དང་། དྲང་པོ་བཤད་པ་ཡིན་ན་ད་པེ་ཤ་མེད་འདི་འདྲ་བྱེད་དུས་ཙམ་པ་ད་ང་དགོང་དག་མཚན་ལ་དགོན་པ་འགྲམ་ལ་བསྡད་འགྲོ་ཡ། དགོང་དག་མཚན་མཚན་ང་དགོན་པ་ལ་བསྡད་ཆུ་ཚོད་ཞོགས་པ་ཆུ་ཚོད་5་བར་དུ་ད་ང་ཨ་འདི་པེ་ཤ་ཐབས་ཤེས་བཏང་ནས་བསྡད་ཡོད་ཡ། པེ་ཤ་ཐབས་ཤེས་བཏང་ནས་ད་ང་མི་གཅིག་རག་ཡིན་ན་ཨ་འདི་མཉམ་དུ་འགྲོ། ད་ང་ཡ་འགྲོ་ཡ་བདེ་བོ་མི་འདུག་མི་མཉམ་དུ་སྐད་ཆ་བཤད་པའི་བདེ་བོ་མི་འདུག་ཡིན་ནའི་ད་སོ་སོ་དགའ་བོ་དོན་དག་ལ་ཁོ་ལ་སྙིང་རྗེ་ད། དེ་མ་རག་ན་ཁོ་སིག་ནེས་ཆགས་ཡི་རེད། ཁོ་ན་ཡི་རེད། ན་ནས་ཨ་ནི་ནང་ཅ་ལག་ཅ་ཡ་འགྲོ་དང་ཨ་ནི་རོ་བྱུང་གོ་ར། འོ་དེ་བྱས་ནས་ང་སེམས་པ་སྐྱིད་པོ་མི་འདུག་ཡ། ཨ་ནི་མི་ང་ད་མི་མཉམ་དུ་འགྲོ་ཡ་འདོད་པ་མེད་ངེས་པས་ནས་ད་ང་མི་དེ་མཉམ་དུ་འགྲོ་ཡི། འགྲོ་ནས་རུམ་ལ་བསྡད་དུས་ཙམ་པ་ད་ང་ཁ་ལོག་ད་མི་དེ་མཉམ་དུ་བསྡད་ཡ་དང་པོ་ངོ་ཚ་ཡི་འདུག་དང་པོ་ལ་ད་མི་མཉམ་དུ་སྐད་ཆ་བཤད་ཡ་ཡིན་པ་ནས་བསྡད་ཡ་ཡིན་ནས་པས་ནས་ངོ་ཚ་ཡི་འདུག་ཡ། ངོ་ཚ་དུས་ཙམ་པ་ད་ཁོང་ཚོས་ཀྱི་སྐད་ཆ་པེ་ཤ་དམ་སྤྲད་དགོས་ལ་ནི་སྐད་ཆ་བཤད་བཞག་རྒྱུ་བྱོས་ར། ད་ཁོང་ཚོས་ད་ནི་ང་པེ་ཤ་དངོས་ལ་ཨ་འདི་ལེན་གྱི་མེད། དྲང་པོ་ཤོད་ཡོད་ན། ད་ངས་ཁ་ཆེ་ན་ཡིད་ཆེས་བྱེད་ནི་ད་ང་མི་དེ་མཉམ་དུ་བསྡད་དགོས། དེ་ནས་ལཱསི་དེ་ཁོང་ཚོས་ཀྱི་ཁ་ཆེ་འདུག་ལ་ན། དེ་ཚར་བའི་རྗེས་ལ། ད་ཁྱོད་ཀྱིས་ཡག་པོ་བྱེད་མ་སོང་འདི་བྱེད་མ་སོང་ལ་ནི་ཧམ་པ་བཤད་ནས་པེ་ཤ་ཉུང་ང་སྤྲད་བྱོས། གལ་སྲིད་ངས་སྒོར་མོ་5000་ལ་སྐད་ཆ་བཤད་པ་ཡིན་ན་ཁོང་ཚོས་ང་ལ་3000་ཨ་ནི་མ་སྤྲད་མེད་གི་རེད་ཡ། ཁོ་རང་ཚོ་གི་རོགས་པ་གཅིག་རེ་གཅིག་ལ་པཱས་འགྲོ་བཏང་ཨ་འདི་བྱས་ནས་ཉི་མ་གཅིག་ལ་ང་ད་གལ་སྲིད་ཁོང་ཚོ་རོགས་པ་བུ་བཞི་ཡོད་པ་ཡིན་ན་བུ་བཞི་ཆ་མཉམ་དུ་བསྡད་འགྲོ་འདུག་ཡ། བུ་བཞི་ཆ་མཉམ་དུ་བསྡད་ནས་པེ་ཤ་དམ་སྤྲད་འོ་ལ་ནས་ད་བུ་བཞི་ལ་དཔག་པའི་ང་ལ་པེ་ཤ་དགོས་ཡ་ཞིག་འདུག་འོ་དེ་ང་ལ་ཏག་ཏག་རེད་མི་འདུག་ཨོ་ཡིན་ནའི་ད་ཁ་ཤོག་ད་པེ་ཤ་ལག་པར་ཏིག་རག་ད་ད་སོ་སོ་སེམས་པ་དགའ་ཡི་འདུག་ཁ་ཅིག་རེད་ན་ཨོ་ཅ་ལག་གཅིག་ད་ཉོས་རག་སོང་ངས་དགའ་བོ་ལ་པི་ལའི་བྱས་རེད་རེད། ཁོ་སིག་ནེས་ད་ཏིག་ལ་འགྲོ་རེད་ལས་ཅོ། ད་གལ་སྲིད་ང་ལག་པ་ལ་སྒོར་མོ་4000་འགྲོ་བྱས་ཡོད་ན་4000་གི་དགོང་དག་གང་ཚ་ངེད་ཀྱི་ཌྲག་སི་རང་ལ་པེ་ཤ་གཏོང་དགོས་རེད་ཡ། ད་སང་ཉིན་ཞོགས་ཀས་ཡར་ལངས་དགོས་འདུག་ཡང་པེ་ཤ་དགོས་རེད། པེ་ཤ་དགོས་དུས་ཙམ་པ་ད་ང་ཁ་ཤས་རེད་ན། ཉི་མ་ཉིན་གང་ཕོན་ནང་ལ་ལྟ་ནས་པེ་ཤ་སུ་ལ་འཇུ་ག་བྱེད་དགོས་འདུག་སུ་ལ་སློང་དགོས་འདུག་ཨ་ནི་ལྟ་ཡ་བྱོས་ཡ། ད་ངའི་གྲོགས་མོ་འདི་ཕྱི་རྒྱལ་ལུང་པ་ལ་ཡོད་རེད་ཡ། ཕྱི་རྒྱལ་ལུང་པ་ཡོད་དུས་ཙམ་པ་ངས་ཁ་རྫུན་མ་བཤད་དགོས་རེད། ང་ནད་པ་ཆགས་སོང་ང་ན་ཡི་འདུག་ད་ང་སྐམ་པོ་ཆགས་རེད། སྔོན་མ་སློབ་གྲྭ་དུས་ཚོད་སོང་ང་རྒྱགས་པ་དང་འདི་ཡོད་ར། ད་འོ་དུས་སྐམ་པོ་ཆགས་དུས་ཙམ་པ་ངའི་གྲོགས་མོ་ལ་ཁ་རྫུན་མ་བཤད་དགོས་རེད། ང་ན་ཡི་འདུག་ང་སྨན་ཁང་ལ་སྟོན་དགོས་ཡོད། སྐུ་མཁྱེན་སྐུ་མཁྱེན་ང་ལ་པེ་ཤ་རོགས་པ་བྱེད་དང་ཨ་འདི་ར་ནས་ཡ། ད་ངས་སློབ་གྲྭ་གཅིག་པ་མང་པོ་ལ་ངས་པེ་ཤ་འདི་སློང་ཡིན་ཡ། ཡིན་ནའི་ང་ངོ་ཚ་ཡི་འདུག་ད་པེ་ཤ་སློང་ཡ་འགྲོ་དང་ཨ་འདི་ཅིག་བྱས་བྱོས་ར། ད་སོ་སོ་ངོ་ཚ་ཡི་འདུག་ཡིན་ནའི་མ་ཅི་པུ་རི་སྒང་ལ་ད་སོ་སོ་ཡ་ཌྲག་སི་གཅིག་ཏུ་དགོས་རེད་མ་མེད་ན་སོ་སོ་བསྡད་ཐུབ་ཀྱི་མ་ར། མ་སློང་རང་སློང་འགྲོ་ཁེ་ཡི་འདུག་ཡ། ཨ་འདི་རོ་བྱས་འདུག་ཡ། ད་དགའ་བོ་ལ་བརྩེ་བ་ཤུགས་ཆེ་དྲགས་ནས་རེད་ད། ཨ་ནི་ཨ་འདི་རོ་རེད་ད། ཁོ་ཨ་ཅག་ཡིན་ནའི་བས་ནས་ཁོ་ལ་སཔོར་ཊི་འགྲོ་སྤྲད་ཀྱི་མ་རེད། འོ་དེ་སཔོར་ཊི་མ་སྤྲད་པེ་ཤ་བས་སྤྲད་ཀྱི་མ་རེད། ཁེ་ཁེ་བྱེད་ཀྱི་མ་རེད། ཁོ་ལ་ལྟ་མཁན་ང་མ་ཞིག་ཡོད་མ་རེད། ད་ང་ཁོ་མཉམ་དུ་འཕྲད་ཚར་ནས་བས་ནས་ཡ། ཁོ་ཧན་ཏུ་ང་མཉམ་དུ་ཡ་ད་རུམ་ནས་མར་ཐོན་རོགས་བྱེད་ཀྱི་མ་རེད། ངས་དགའ་བོ་བྱས་མེད་ད་ང་ཁྱོད་མཉམ་དུ་བྷི་རེག་ཨབ་བཏང་ཡ་ཡིན། ང་ཨ་འདི་བསྡད་ཐུབ་ས་མ་རེད་ལབ་ནས་བས་ནས་ཁོ་ང་རང་མཉམ་དུ་བཞག་ནས་བསྡད་བྱོས། ད་ང་བུ་གཞན་པ་ཅིག་མཉམ་དུ་དགའ་བོ་ཆགས་ཡོད་ནས་ད་ངས་ཁ་རྫུན་མ་བཤད་དགོས་རེད། ཁོ་ངའི་སྤུན་ཀྱག་བའི་ཆུང་བ་རེད་ལབ་ནས་ཨེ་འདྲ་འགྲོ་ད་ངས་རྫུན་མ་བཤད་དགོས་རེད། ཁ་ཅིག་ལབ་ན། ད་ཁོ་ལ་ཡ་བཏུང་ཡ་དགོས་རེད། ཕ་ཆོས་དེ་ང་ལ་པེ་ཤ་འགྲོ་སོང་བཏང་དགོས་ན་ཞེས་ངས་གཅིག་པ་གཅིག་རྐྱང་ངེད་ཀྱི་སྤུན་ཀྱག་བའི་རེད་ལབ་ནས་ངས་ཁོ་ལ་པི་ལའི་བྱས་བྱོས། མཚན་གཅིག་ལ་མང་ཤོས་འགྲོ་བ་ཨ་ནི་བུ་ག་ཚད་མཉམ་དུ་བསྡད་ཀྱི་ཡོད། མཚན་གཅིག་ལ་བུ་མང་ཤོས་ཡོད་ན་ད་སོ་སོའི་ད་ང་ཚོ་ཨ་འདི་འགྲོ་རེད། ད་བཏུང་ཡ་ར་ཡ་ད་པེ་ཤ་མེད་ན་ཡ། དགོང་དག་མཚན་མཚན་ང་དགོན་པ་འགྲམ་ལ་ཡ་དགོན་པ་འགྲམ་ལ་ཨ་འདི་འགྲོ་བསྡད་དེ་ཡ། མི་འདི་འགྲོ་སླེབས་དུས་ཙམ་པ་ཨ་ནི་ད་ཁོང་ཚོ་གི་འགྲུལ་སྐྱེལ་པེ་ཤ་དམ་སྤྲད་འོང་འདི་འགྲོ་སྐད་ཆ་དྲིས་དང་། ཨ་བ་དེ་དུས་ཙམ་པ་བུ་གསུམ་ཡིན་ནའི་བཞི་ཡིན་ནའི་ད་རང་ལ་པེ་ཤ་ང་ལ་ཀ་མེད་བྱས་ནས་འགྲོ་ཡི་ཡོད། འགྲོ་ནས་པེ་ཤ་རག་དང་ཟ་ཡ་དང་ཨ་འདི་ག་ལ་བསམ་བློ་འཁོར་མི་འདུག་ག་རེ་བྱས་ན་ཤ་རྒྱགས་བཏུང་ཡ་ག་ལ་བསམ་བློ་འཁོར་ཡ་ཅིག་ཡོད། སྔོན་མ་ཡིན་པ་ན་ཚང་མ་དུས་གཟུགས་པོ་རྒྱགས་པ་ཏག་ཏག་འགྲོ་ཡོད་ཡ། ལོ་85འགྲོ་ཡོད་དང་། འདི་འཐུང་ཡ་འགོ་བཙུགས་ནས་སོ་སོའི་གཟུགས་པོ་སྐམ་པོ་བྱས་འགྲོ་དང་། གདོང་པ་གང་ཚ་བད་ཅན་བྱས་འགྲོ་ཅིག་ཡོད་ར། འོ་འདི་རུ་ཆགས་ས་མི་དེ་ཚོ་ལས་བྱེད་མོ་ད་ཌྲག་སི་འཐུང་མཁན་རེད། ད་མོ་འདི་འདི་རེད་ལ་ནི་ཡ་ད་མི་མཐོང་མ་བརྩི་འགྲོ་ཅི་ཡ། ད་འོ་དེ་ང་རང་བསམ་བློ་འཁོར་ར། ང་རང་ད་ས་ཆ་གཞན་པ་དེ་ལྡི་ལི་ལ་མ་བསྡད་འོ་ས་ཆ་གཞན་པ་ལ་འགྲོ་ནས་ད་ང་རང་ཡར་རྒྱས་བཏང་ཡ་ཡིན་ལ་ནི་ཡ། འོ་འདི་བྱས་ནས་ང་རང་ས་ཆ་གཞན་པ་ལ་སྤོས་ཡིན་པ། ས་ཆ་གཞན་པ་སྤོས་འདི་བྱས་ནས་ཡར་རྒྱས་བཏང་ཡ་ལ་རང་རྩིས་དེ་ནས་བསྡད་ཡིན་ཡ། གལ་སྲིད་ལྡི་ལི་ལ་ལས་ཀ་བྱས་ནས་བསྡད་ན་ཡ་ད་གླ་ཆ་དེ་ཚོ་རྒྱག་ག་འདུག་ད། ས་ཆ་གཞན་པ་དེ་ལ་ཡིན་པ་ན་གླ་ཆ་ཟླ་བ་ལ་1000་འདི་མ་ཞིག་མི་འདུག 1000་ཡིན་ན་ང་ཚོ་རེན་སྤྲད་དགོས་རེད། ཟ་དགོས་རེད། གོས་ལོག་ཉོ་དགོས་རེད། པེ་ཤ་འདང་གི་མི་འདུག་འོ་འདི་འགྲོ་རེད། དགོང་མོ་གཅིག་ལ་པེ་ཤ་མང་ཤོས་དེ་ག་ཚོད་རག་གི་འདུག་དགོང་དག་མཚན་གཅིག་ལ་ད་གལ་སྲིད་ང་ཚོ་སི་པ་ལས་ཀ་བྱེད་དུས་ཙམ་པ་ད་ང་ཚོ་སི་པ་ལས་ཀ་བྱེད་པ་ཡིན་ན་འདི་འགྲོ་ཡོད་རེད། ད་སེ་ལ་རི་ཡོད་མ་རེད། ཨ་ནི་སོ་སོ་ད་ཀ་མི་ཤན་ལ་ཌི་པེན་ཌི་བྱེད་དགོས་རེད། ད་ཀ་ལ་ཡན་གལ་སྲིད་ངེད་ཀྱི་བཞི་ལྔ་བྱས་པ་ཡིན་ན་འདི་ལ་ཀ་མི་ཤན་ད་སོ་སོ་ག་རེ་ལས་ཀ་ག་རེ་ག་རེ་བྱེད་པ་ཡིན་ནའི་ང་ཚོ་འདི་ལ་དཔག་པའི་པེ་ཤ་སྤྲད་ཀྱི་ཡོད། ཉི་མ་གཅིག་ལ་5000། 1000། ཉི་མ་གཅིག་ལ་1000། 5000་འདི་ག་མ་བྱེད་འོ། ད་འདི་སི་པ་བྱས་ད་ཁ་ལོ་རུ་ཆང་བཙོང་ཡ་གཉིས་ཆ་རེད་བ། ཨོ་སི་པ་ལ་ནང་ལ་ད་གཅིག་པ་འགྲོ་རེད། ཆང་བཙོང་ཡ་ལ་དེ་ཚོ་ཡོད་རོ། ཨ་ནི་ཅི་སེམས་ནང་ལ་ན་ཚ་དགོས་ཀྱི་རེད་བསམ་ནས་ཞེད་ཀྱི་མི་འདུག་གལ་སྲིད་སི་པ་ནང་ལས་ཀ་བྱེད་དུས་ཙམ་པ་ཡ་དྲང་པོ་ཤོད་རྒྱ་གར་མཉམ་དུ་ད་ང་འདི་དེ་མེད་སེག་སི་དེ་མེད་ཡོད། ཁ་ཤས་ད་ང་ཚོ་ཡིན་པ་ན་ད་འདི་འགྲོ་ཡོད་ར་ད། བོ་ཌི་ཊུ་བོ་ཌི་ལས་འགྲོ་དང་ཧེན་ཇོབ་ལས་འགྲོ་འདི་ཡོད་རེད་ཡོད། ད་འདི་སྒང་ལ་ཡོད་དུས་ཙམ་པ་འདི་སྒང་ལ་རང་བྱས་ནས་ཨ་ནི་པེ་ཤ་སོ་སོ་སོ་དེ་ལ་དཔག་པའི་པེ་ཤ་རེད་རེད་ཡོད། འོ་འདི་རུ་གལ་སྲིད་སེག་སི་བྱེད་ཡོད་ན་ཁོང་ཚོ་སེཕ་ཊི་ཡུ་སི་བྱེད་ཀྱི་ཡོད། འོ་འདི་རུ་བྱེད་འོ། ཉི་མ་འདི་ར་སི་འདི་བྱེད་དུས་ཙམ་པ་ཡོད། འོ་དུས་ཙམ་པ་གལ་ཀུ་ཞིག་བསམ་བློ་འཁོར་རུང་མི་འདུག་ཀླད་པ་ནང་ལོགས་ལ་ཡ། ཞེད་སྣང་གལ་ཀུ་བསམ་བློ་འཁོར་རུང་མི་འདུག་ད་ག་ལ་བར་ད། ཀླད་པ་ནང་ལོགས་ལ་དེ་ག་རང་བསྡད་བཞག་ང་ལ་དངུལ་དགོས་འདུག་ལབ་བཞག་ད་དངུལ་དགོས་འདུག་ད་དངུལ་འདི་གིས་ཨ་ནི་ང་འདི་རང་རྒྱ་ཅ་ལག་འདི་ཉོ་ཡ་ཡིན་ལབ་བཞག་ཅ་ལག་འདི་ཉོས་ནས་ཨ་ནི་སྒོ་ནས་རང་རྒྱ་ང་རང་བེད་སྤྱོད་བཏང་ཡ་ཡིན་ལབ་བཞག་ག་རེ་མོ་ག་རེ་ཡིན་ནི་ཅེ། ད་གལ་སྲིད་དཔེར་ན་ཆ་བཞག་ན་མི་གཅིག་གིས་ང་ལ་ད་འོ་དུས་ཙམ་པ་ཇབ་བཏུང་བའི་དུས་ཚོད་ལ། ཇབ་བཏུང་བའི་དུས་ཚོད་ལ་མི་གཅིག་གིས་ང་ལ་གལ་སྲིད་20,000་སྤྲད་འོ། མི་གཅིག་ལ་འདི་བྱེད་རོགས་བྱེད་དང་སེལ་རོགས་བྱེད་དང་ལབ་ནས་དོ། ཀླད་པ་ནང་ལ་གལ་ཀུ་ཅིག་ལིང་མི་འདུག་ད་ཅ་ལག་འདི་དགོས་འདུག་ང་གར་མོ་ག་རེ་ནས་བྱས་ལབ་བཞག་འོ་འདི་རུ་བྱས་འདུག་དེ་འོ་དེ། ཡ། སོ་སོ་ཀླད་པ་ད་ཁོ་ར་ཡག་སྡུག་ད་གལ་ཀུ་ཅིག་མགོ་ཚོས་མི་འདུག་ཆང་བཙོང་ལབ་ནས་ད་ང་འདི་ད་མང་པོ་བཙོང་གི་མེད། ཁ་ཤས་ན་མེ་ཆི་རི་ཊི་ད་ང་དམག་མི་ཕྲུ་གུ་འགྲོ་ངོ་ཤེས་པ་མང་པོ་ཡོད། དྲང་པོ་ཤོད་ཡ། དམག་མི་ཕྲུ་གུ་དེ་ཚོ་གིས་འགྲོ་སོང་ཡག་པོ་བཏང་གི་འདུག་ད་འོ་འདི་བྱས་ནས་ཡ་ད་ཁོང་ཚོ་རུ་ཐུག་ར་ཨ་ནི་དམག་མི་དེ་ཚོ་མཉམ་དུ་བཏུང་རུམ་གཅིག་ནང་ལ་བསྡད། ང་ཚོ་བཏུང་ནས་བསྡད་འདི་རུ་ཕྱིན་བསྡད་དགོས། ད་ངས་དམག་མི་ཕྲུ་གུ་ཅིག་བཏུང་མཁན་ཅིག་མཉམ་དུ་ང་དགའ་བོ་ཆགས་རེད། ངས་ཁོ་ཡི་11,000,རེ་ཅིག་ལོན་ནས་ཁོ་མཉམ་དུ་ངས་11,000་དེ་ངས་ཀྱི་གང་ས་ཡ་ཌྲག་སི་རང་གང་ལ་བཏུང་རེད། ད་ངས་འོ་འདི་རུ་རེད། ད་བུ་མོ་མང་པོ་ཅིག་གིས་བོད་པ་བུ་མོ་མང་པོ་ཅིག་གིས་ཆང་བཙོང་གི་ཡོད་རེད་བ། ཁོང་ཚོས་བཙོང་དགོས་ཡས་ཀྱི་གཙོ་བོ་དེ་ད་ཌྲག་སི་དང་ཐ་མག་ནག་པོ་དང་ད་དེ་གི་ཉོ་ཡས་ཀྱི་པེ་ཤ་མ་འདང་བ་ཨ་ནི་ཆང་བཙོང་གི་ཡོད་རེད། ད་སོ་སོ་ཐབས་ཤེས་ཡོད་མ་རེད། ཁ་ཤས་འདི་ཅ་ལག་འདི་མ་རག་ན་གཟུགས་པོ་གང་ཚ་ཟུག་རྒྱག་འདར་སིག་རྒྱག་གཟུགས་པོ་ཡོད་ཟུག་རྒྱག་དེ་འོ་ཐུག་མ་དེ་ལ་ཡ། འོ་དེ་བྱས་ནས་ཨ་ནི་སོ་སོ་ད་འདི་ཅ་ལག་འདི་མ་རག་བར་དུ་ཡ་སོ་སོ་ད་ཅིག་པེ་ཤ་ཁ་ཤས་ཡིན་པ་ནི་རྐུ་མ་རྒྱག་ཡ་ག་ཅིག་ད་རྐུ་མ་རྒྱག་ཡ་འགྲོ་ད་ཁ་ཤས་སྨད་འཚོང་ད་ཆང་བཙོང་ཡ་འདྲ་བ་འོ་དེ་འདྲ་ཚང་མ་ཨ་འདི་ག་ཌྲག་སི་བཏུང་མཁན་མང་ཆེ་ད་ད་ལྟ་འདྲེ་འདི་ཚོ་ཡིན་པ་ན་བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། ད་ག་ལ་བ་ཌྲག་སི་འཐུང་བ་ཙམ་གྱིས་རྐུ་མ་རྒྱག་ཡ་འགྲོ་ད་བུ་མོ་ཡིན་ནའི་ཆང་བཙོང་མཁན་ཡོད་རེད། རྐུ་མ་རྒྱག་མཁན་པའི་ཡོད་རེད། ཚང་མ་ཨ་འདི་འགྲོ་རེད་ད། ད་མ་འོངས་པ་ལ་ག་རེ་སྒྲུབ་བྱེད་ཡིན་སོང་། ང་དྲང་པོ་ཤོད་ཡ། ང་རང་སློབ་སྦྱོང་བྱེད་ནས་སའི་ཀ་ཊི་རི་སི་སྒང་ལ་ཡ་སློབ་སྦྱོང་བྱེད་ནས་འགྲོ་གི་ཡོད། ཁ་ཅིག་ན་སའི་ཀ་ཊི་རི་སི་སྒང་ལ་སློབ་སྦྱོང་བྱེད་ནས་བསྡད་པ་ན་ངེད་ཀྱི་བོད་པ་མི་ཌྲག་སི་བསྟེན་མཁན་དང་ཨ་འདི་ལ་ངེད་ཀྱི་ཡ་ད་རོགས་པ་བྱེད་ཐུབ་ཡ་ག་ཅིག་ད་ཨ་འདི་རུ་ང་རང་ལ་ཡ་ཏིག་རྩིས་རྒྱག་མཁན་འགྲོ་གི་ཡ། དྲང་པོ་ཤོད། སའི་ཀེ་ཊི་རི་སྒང་སློབ་སྦྱོང་བྱས་པ་ཡིན་ན། ད་ཨ་འདྲའི་རོགས་མ་གཏོང་ཨ་འདྲ་གཏོང་ན་ཨ་འདྲ་འདྲ་རེད། གལ་སྲིད་ད་བོད་གཞུང་ནས་རོགས་པ་ད་གནང་གི་ཡོད་རེད། ད་ཁོང་ཚོ་ལ་ཡང་རོགས་པ་ད་གནང་གི་ཡོད་རེད། པེ་ཤ་སྤྲད་ཡ་འགྲོ་ད་ཨ་ནི་དེ་རེམ་སེ་འདྲ་བླུག་ཡ་ད་དེ་ཚོ་རོགས་པ་བྱེད་ཀྱི་ཡོད་རེད་ད། ཡིན་ནའི་ད་ཁ་ཤས་འདུག་སོ་སོ་རོགས་པ་བྱེད་མཁན་མ་བྱེད་མཁན་རེད་ནས། རོགས་པ་ད་གཞུང་ནས་རོགས་པ་བྱས་པ་ཡིན་ནའི་ཁོང་ཚོས་རང་བྱས་རང་ག་དེ་ག་ལ་འགྲོ་ན་གཞུང་ཡིན་ནའི་རེད་མུ་མཐུད་མོ་ར། ད་པག་པ་རོགས་པ་བྱེད་ཐུབ་མ་ར་འོ་འདི་འགྲོ་རེད་ད། ད་མི་མང་ཆེ་ད་ཨ་འདི་འགྲོ་ད་ལས་བྱེད་ད་སློབ་གྲྭ་གཅིག་པ་དེ་ཚོ་ཡིན། མོ་ད་བུ་མོ་འཁྲབ་སྟོན་སྔོན་མ་སློབ་གྲྭ་དེ་ཚོ་བ་སོང་བ་ཏིས་བུ་མོ་ཡག་པོ་ཡོད་ཡོད་ད་ལས་ཡག་དྲང་ན་ཚེ་རི་རྒན་ལགས་ད་ག་རེ་ཡིན་ནའི་ང་བུ་མོ་མཉམ་ཆུང་ཆུང་འདུག་ཡག་པོ་འདུག་ལས་བྱེད། ད་ལྡི་ལི་སླེབས་ནས་བུ་མོ་དེ་འཁྲབ་སྟོན་ཆ་བཞག་མོ་ད་འདི་ཞང་བཙོང་ལ་འགྲོ་བྱེད་འདུག་ལས་བྱེད། འོ་འདི་འགྲོ་ལ་ཨ་ནི་སློབ་གྲྭ་བུ་དེ་ཚོ་ནས་མཐོང་མ་སྤྲད་བྱེད། འོ་འདི་འགྲོ་ཆགས་ཟེར་ཨ་ནི་སེམས་པ་ནང་ལ་ད་སེམས་པ་ནི་སྐྱོ་བོ་འདུག་སོ་སོ་གཅིག་ད་ཡར་རྒྱས་བཏང་དགོས་གཅིག་བྱེད་དགོས་བསམ་ནས་བས་ནས་ད་དངོས་ལ་ལས་ཀ་པཱ་སི་བྱེད་ས་རྒྱུ་དེ་ད་མི་ད་ལྟ་ཡག་པོ་ཆགས་ཡིན་ནས་དངོས་ལ་པཱ་སི་གཅིག་བྱེད་ས་ཡིན་ནས་མི་དེ་ཚོ་པཱ་སི་རང་ལ་སྐད་ཆ་བཤད་ཀྱི་འདུག་ད་ད་ལྟ་པེ་རེ་ཛེན་ཊི་ཡར་རྒྱས་འགྲོ་རྒྱུ་ལ་སྐད་ཆ་བཤད་ཀྱི་མི་འདུག་པཱ་སི་ལ་མོ་ཨ་འདི་ཨ་འདི་ཡོད་རེད་ཨ་འདི་ཨ་འདི་ཡོད་རེད་ད་ད་ལྟ་ཡར་རྒྱས་འགྲོ་ཤག་འདི་ལ་ནི་ཡོད་མ་རེད་ད། ཚང་མ་སྡུག་ཅག་རང་ལ་བརྩིས་བསྡད་ཤག་འོ་འདི་རུ་རེད། ད་གཅིག་གི་སོ་སོ་གི་མི་ཚེ་གི་དཀའ་ངལ་དང་སོ་སོ་གི་ལམ་ཁ་ནོར་རྒྱུ་དེ་ད་སོ་སོ་གི་བསམ་བློ་བཏང་ནས་རོ། ཨ་ནི་ཁྱོད་རང་འདྲ་བོ་གི་ཨ་ནི་གཞན་པ་ཚོ་ལ་ཁྱོད་རང་གི་བསླབ་བྱ་འདྲ་བོ་ག་རེ། བསླབ་བྱ་འདྲ་བོ་རྒྱག་ཡིན་ན་ད་ག་ཡིན་འདི་འདྲ་བོ་ད། འདི་ལམ་ཁ་དེ་ལ་འགྲོ་བ་ན་ཁྱོད་རང་མི་ཚེ་གང་ཚོད་འཕྲོ་བརླག་རེད་ཟེར་ཡ། སྐབས་སྐབས་ཀྱི་རྐུ་མ་བརྒྱབ་ནས་བསྡད་འོ་རེད། ཞང་བཙོང་ནས་བསྡད་འོ་རེད། ཨ་ནི་བྱེད་ཀྱི་ན་མི་ཡིན་པ་ཡིན་ནི་རེད། ཁྱོད་རང་ལ་ཡང་ད་མི་གྲངས་ལ་བརྩི་མ་རེད། མཐོང་ཡིན་པའི་བརྩི་མ་རེད། འོ་འདི་རུ་ད་བསླབ་བྱ་རྒྱག་ན་ངས་འོ་འདི་རུ་རྒྱག་ཡོད། ང་སྤྱིར་བཏང་གི་ཡ་ད་བུ་མོ་ག་འདྲ་རུ་ཡིན་ན་དྲང་པོ་ཤོད་ད། བརྩེ་བ་གཅིག་ལ་སྤྲད་ན་རྦད་ཁོ་བརྩེ་བ་འགྲིབ་འགྲོ་ནི་དེ་ཡིན། བརྩེ་བ་རྦད་འགྲིབ་ལ་འགྲོ་ནི་དེ་ཡིན། ད་འོ་དེ་ཕྱིན་ནས་བུ་མོ་སུ་ཡིན་པ་ཡིན་ནའི་བརྩེ་བ་རྦད་ཁོ་འགྲིབ་མ་སྤྲད་ལབ་ཡ་ཅིག་ཡོད། བརྩེ་བ་སྤྲད་པ་ན་ལི་མིཊ་རང་ལ་སྤྲད་ལབ་ཡ་ཅིག་ཡོད། དང་པོ་དགའ་བོ་བྱེད་པ་དང་པེ་ཤ་ཡ་སོ་སོ་ལ་པེ་ཤ་ཡོད་བསམ་ནས་ཡ་པེ་ཤ་མང་པོ་སྤྲད་ཡ་དང་ཨ་འདི་བྱས་པ་ཡིན་ན་ཕར་ཕྱོགས་ཟེར་དུས་ཨོ་ད་མོ་ད་པེ་ཤ་ཡག་པོ་སྤྲད་ཡོད་དུས་ལ་ནས་བརྩེ་བ་སྤྲད་མི་འདུག་ཡོད། པེ་ཤ་རང་ལ་བསམ་བློ་བཏང་ཨ་འདི་རུ་ཆགས་འགྲོ་དང་འོ་དེ་བཞིན་དང་ཤོས་ནས་དགའ་བོ་བྱས་པ་ན་པེ་ཤ་ཡ་ཨ་འདི་རུ་སྤྲད་མི་འདུག་ལབ་ཡིན་ཡོད། འོ་དེ་བཞིན་ཨ་ནི་ཁ་ལ་བར་དང་མི་ཚེ་འཕྲོ་བརླག་འགྲོ་ཡ་དེ་མིན་ཨ་ནི་བུ་དེ་འདྲ་ལ་འཕྲོ་བརླག་འགྲོ་འདུག་ཡ་དྲང་པོ་ཤོད། སྤྱིར་བཏང་ནས་བརྩེ་བ་མང་དྲགས་ནས་སྤྱིར་བཏང་ངའི་ཁ་ཅིག་གྲོགས་མོ་མེ་ཅུ་རི་ཊི་འགྲོ་ད་ཌྲག་སི་ག་རེ་ག་ལག་པ་འཆང་རེད་ན་བུ་མོ་ཁ་ཤས་ལ་སྤུ་གུ་སྐྱེས་ཡོད་རེད། སྤུ་གུ་སྐྱེས་ནས་བུ་གི་གོབ་ཏི་གཡོག་ནས་གཡུག་བཞག་རྒྱུ་ཨ་འདི་ཡོད་རེད་ཡ། སྤུ་གུ་དེ་ལཱ་སི་དེ་ལ་ད་སོ་སོ་པི་ནས་པེ་ཤ་ད་བཏང་ཡ་མེད། ཨ་ནི་ཁེ་ཁེ་བྱས་མེད་དུས་ཙམ་པ་སྤུ་གུ་ཁ་ཤས་བཙོང་ནས་པི་ནས་ཡོད་རེད། སྤུ་གུ་ཁ་ཤས་མི་གཞན་པ་ལ་སྤྲད་ནས་པི་ནས་ཡོད་རེད་ཡ། འོ་དེ་བྱས་ནས་ཡ་ད་ག་དུས་ནས་ཡ་ད་སྐུ་མཁྱེན་ལབ་ཡ་རེད་ཡ། དགའ་བོ་སྤྲད་དགའ་བོ་བྱས་པ་ཡིན་ན་ཨ་ནི་སྐུ་མཁྱེན་ཡག་པོ་བྱས་ནས་མི་ཡ་མི་ལ་ལྟ་ནས་ཨ་ནི་སོ་སོ་ལ་ཡག་པོ་བྱས་བརྩེ་བ་དངོས་གནས་སྤྲད་ནས་སོ་སོ་ལ་ཁེ་རིང་བྱས་ནས་འོ་འདི་འདྲ་ཡིན་པ་ན་ད་མི་ཚེ་སྐྱེལ་ན་འགྲིག་གི་མ་རེད། གཞན་པ་བུ་ལུགས་ལོ་ཆུང་ཆུང་འདྲ་དང་ཨ་འདི་འདྲ་ལ་ལྟ་བ་ཡིན་ན་ཁོང་ཚོ་ཡིན་ན་ཁེ་བཟང་ནས་སོ་སོ་ད་པེ་ཤ་འདྲ་ཡག་པོ་འདྲ་སྤྲད་ཀྱི་འདུག་ད་པེ་ཤ་འགྲོ་སོང་ཡག་པོ་བཏང་གི་འདུག་གཅིག་ལྟ་ནས་བུ་དེ་ཚོ་ཡི་ཁ་ལ་ན་བུ་མོ་ག་ཅིག་པེ་ཤ་ལ་ལྟ་ནས་དགའ་བོ་བྱེད་ཀྱི་འདུག་ཨོ་ད་མོ་ཡི་པེ་ཤ་ཡག་པོ་སྤྲད་ཀྱི་འདུག་མོ་ཡི་ང་ལ་འགྲོ་སོང་ཡག་པོ་བཏང་གི་འདུག་ལབ་ནས་ཨེ་འདྲ་བྱེད་ནས་ཡོད། འོ་འདི་རུ་བྱེད་ཀྱི་འདུག་འོ་འདི་རུ་བྱེད་ནས་ཡིན་ན་སྐུ་མཁྱེན་ད་བུ་དེ་ལ་ཡ་མེད་བཏང་རོགས་བྱེད་ལབ་ཡོད། ཕ་མ་གཞན་པ་ལ་སྐད་ཆ་ག་རེ་བཤད་ཡིན་ན་ད། སོ་སོ་གི་ད་ང་རང་གི་ད་འདི་ཤེས་ཡོད་ར། ད་འཚོ་བ་ལབ་ན་རེད། ཉམས་མྱོང་ལབ་ན་རེད། འོ་དེ་ཤེས་ཡོད། ག་ཅི་ལབ་ན་ད་མེན་གཙོ་བོ་འདི་ག་རེ་ཤེས་ལབ་ན་ར། ད་རོགས་པ་འདུག་ག་ལབ་ཡ་ཞིག་ད་མེན། རོགས་པ་ལབ་ཡ་འདི་ད་སོ་སོ་བསམ་བློ་བཏང་ནས་ད་མེན་གལ་ཆེན་པོ་རེད་ཤག་བསམ་གི་འདུག་ངས་ག་རེ་ཡིན་ན་མི་འདུག་ཨ་ནི་མེན་གཙོ་བོ་འདི་རོགས་པ་གི་འདི་ནས་ནི་ཡ་བརྒྱུད་ནས་ཡ། བུ་ད་ག་ལ་བ་རེད་ཡང་ད་སོ་སོ་ལོ་ཆུང་ཆུང་འདི་འདྲ་འོང་ལམ་ཁ་ནོར་ནས་འགྲོ་མཁན་མང་པོ་འདུག་ད་དུས་སང་དུས་ཚོད་ལ་ད་མང་ཆེ་སོ་སོ་ཕ་མ་ལས་ལྷག་རོགས་པ་ལ་བརྩི་གི་འདུག་རོགས་པ་ལ་བརྩི་གི་འདུག་འོ་དེ་ཤེས་ནས་ཡ། འོ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ཡ། ཕ་མ་ནི་ཚོས་ད་དེ་སོ་སོ་སྤུ་གུ་ལ་དོ་སྣང་སྤྲད་དུས་ཙམ་པ་འདུག་སོ་སོ་ སྤུ་གུ་ལ་དོན་དག་འཕྲད་ཙམ་པ་རོགས་པ་སུ་མཉམ་དུ་འགྲོ་གི་འདུག་འོ་དེ་ལྟ་དགོས་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ཡ།